རྩོད་མེད་ཡོངས་གྲགས་ཀྱི་ཐོག་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་དང་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་དུ་ཆགས་མེད་པ་ཡིན་ཙང་། སྐབས་དེ་དུས་ལ་ཡ་ལ་དེ་ནས་བློ་གསལ་གླིང་ད་འགན་གཙོ་བོ་ཆགས་ཀྱི་ཡོད་རེད་བ། ཆགས་པའི་སྐབས་ལ་ཡ་ལ་བློ་གསལ་གླིང་གི་མཁན་པོ་རེད། ད་ག་ནང་བཞིན་གྱི་ཅིག་དཔེ་ཁྲིད་དགེ་རྒན་རེད། བསླབ་པ་རྒན་པ་མང་པོ་ཅིག་གིས་སྤྲུལ་སྐུ་དགེ་ལེགས་དཔལ་བཟང་གི་ཡང་སྲིད་ཚད་ལྡན་ཆགས་མེད་པ། ཡང་དེའི་སྐོར་ཅིག་ག་རེ་ཟེར། ཆབ་སྲིད་དང་དེ་ནས་གཡོ་སྒྱུ་ཁྲམ་གསུམ་དེ་འདྲའི་མང་པོ་ཅིག་ཐོག་ནས་ཨ་ནི་སྐོར་དེ་འདྲའི་ཅིག་ཆགས་འགྲོ་བ་དེ་གསལ་པོ་གསལ་རྐྱང་ཧ་གོ་དེ་ཙང་། ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ད་ཅིག་གནས་ཚུལ་ག་འདྲ་གི་ཐོག་ནས་ཁོ་དོལ་རྒྱལ་ལ་ཡ་ལ་ཤི་འདྲེ་དེ་ཆགས་པ་ཡིན་དུས། དེ་ནས་བཟུང་སྟེ་ཨ་ནི་བློ་གསལ་གླིང་གི་རྩ་བ་ཉིད་ནས་ཡ་བྱས་མི་འདུག་ཡ་བྱས་མེད་པ་དེ་ཡང་བྱས་ཙང་། སྤྲུལ་སྐུ་གྲགས་པ་རྒྱལ་མཚན་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་ཚད་ལྡན་མ་ཆགས་པ་དེའི་རྐྱེན་བྱས་ནས་ཨ་ནི་ཁོ་རང་འདྲེ་ལ་སྐྱེ་དགོས་ཡ་ན་འདྲ། གར་སྐྱེ་དགོས་ཡ་ན་འདྲ། བློ་གསལ་གླིང་གི་རྩ་བ་ནས་ཡ་བྱས་མི་འདུག་དེ་ནས་བཟུང་སྟེ་བློ་གསལ་གླིང་གི་ད་མཁན་ཐོག་81བར་དུ་ཕྱིན་ཡོད་རེད། མཁན་པོ་མཁན་ཐོག་རེ་ཟུང་རེད། ད་ག་ནང་བཞིན་གྱི་ད་བློ་གསལ་གླིང་ནང་ལ་ཡ་ལ་རྩོད་མེད་ཡོངས་གྲགས་སུ་གྲགས་པའི་གི་མཁས་དབང་འདན་མ་སྟོང་དཔོན་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་ཅིག་དགའ་ལྡན་ཁྲི་པ་བཀྲ་ཤིས་སྟོང་ལྡན་དང་། ད་ག་ནང་བཞིན་ད་བློ་གསལ་གླིང་ལ་དགའ་ལྡན་ཁྲི་པ་རིམ་བྱོན་ཚང་མ་གི་དེ་ལ་ཡ་དོལ་རྒྱལ་ལ་ཡ་ལ་འདྲ་འབྲེལ་རྩ་བ་ནས་གནང་མི་འདུག་ད་ག་ནང་བཞིན་གྱི་བློ་གསལ་གླིང་ལ་ཡ་ལ་ད་ཕ་ར་མཁན་ཟུར་རིན་པོ་ཆེ་རེད། ཤར་ཁོག་མཁན་རིན་པོ་ཆེ་ཉི་མ་རྒྱལ་མཚན་རེད། ཁོང་རྣམ་པ་ཚོ་གིས་ཡང་དོལ་རྒྱལ་བསྟེན་གསོལ་བྱེད་ཡ་ལ་ཡ་ལ་བཀག་སྡོམ་བྱས་བསྡད་པ་མ་གཏོགས། དོལ་རྒྱལ་ཟེར་ཡ་དེ་ཅིག་བློ་གསལ་གླིང་དང་འབྲེལ་བ་ཡོད་པ་ཅིག་དང་། པཎ་ཆེན་བསོད་ནམས་གྲགས་པ་དང་འབྲེལ་བ་ཡོད་བསྡད་པ་ཅིག་རྩ་བ་ཉིད་ནས་ངོས་ལེན་གནང་མི་འདུག་དེ་ནས་ཕྱིས་སུ་ལ་ཡ་ལ་ད་ཅིག་ཚོགས་ཁང་གི་མཁན་ཟུར་དགེ་ཡེ་ཤེས་ཐུགས་རེད། ད་ནང་བཞིན་གྱི་ད་བློ་གསལ་གླིང་གི་ཕྱག་དཔེ་མཁས་པ་ཡོངས་སུ་གྲགས་པ་ད་སྤྲེའུ་བཅུ་དཔོན་རིན་པོ་ཆེ། མི་ནག་བཅུ་དཔོན་རིན་པོ་ཆེ། བོད་ལ་ཡ་ལ་དགེ་ལམ་རིན་རིན་པོ་ཆེ། ཁོང་རྣམ་པ་ཚོ་ད་ཅིག་བློ་གསལ་གླིང་གི་ཡོངས་སུ་གྲགས་པའི་བསྟན་པའི་བདག་པོ་ཆགས་ཀྱི་ཡོད་རེད་དེ། དེ་ཚོ་གིས་དོལ་རྒྱལ་ལ་ཡ་ལ་རྩ་བ་ཉིད་ནས་འབྲེལ་བ་བྱས་མི་འདུག་ད་ག་ནང་བཞིན་གྱི་ད་ཅིག་སྐྱབས་རྗེ་འདན་མ་བློ་ཆོས་རིན་པོ་ཆེ། ཁོང་འདྲ་ཆ་བཞག་ན་མི་ཚེ་གང་པོ་ལ་ཡ་ལ་དོལ་རྒྱལ་དང་འདྲ་འབྲེལ་རྩ་བ་ནས་མི་འདུག་དེ་མེད་པ་དེ་ག་རེ་ཟེར་ན། བློ་གསལ་གླིང་ཐེངས་དང་པོ་དོལ་རྒྱལ་གྱི་རྙོག་དྲ་བྱུང་བའི་སྐབས་ནས། དེའི་པཎ་ཆེན་བསོད་ནམས་གྲགས་པ་དང་འདྲ་འབྲེལ་རྩ་བ་ཉིད་ནས་མེད་པ་དེ། སྐབས་དེ་དུས་ནས་མཁས་པ་རིམ་བྱོན་གྱིས་བཅུག་འདུག་བྱས་ནས་མར་སླེབས་བསྡད་པ་ཡིན་ཙང་། ཕྱིས་སུ་དེ་ནི་ད་ཅིག་དོལ་རྒྱལ་གྱི་རྙོག་གླེང་བྱུང་བའི་སྐབས་ལ་ཡ་ལ་བློ་གསལ་གླིང་ལ་ཡ་ལ་རྙོག་གླེང་རྩ་བ་ནས་མེད་པའི་གཙང་མ་གཙང་རྐྱང་བསྡད་བསྡད་པ་དེ་གནས་ཚུལ་འདུག་བྱས་ནས་ཆགས་བཞག་དེ་འདྲ་ཡིན་དུས། དེ་ནི་ཅིག་ད་ལྟ་བློ་གསལ་གླིང་གི་ཆོས་སྲིད་གཉིས་ཀྱི་ད་ཅིག་བསྟན་པའི་བདག་པོ་འགན་འཁུར་མཁན་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་དགེ་བློ་བཟང་ཡེ་ཤེས་མཆོག་གིས་ཨ་ནི་ཅིག་དོལ་རྒྱལ་དེ་བློ་གསལ་གླིང་དང་འདྲ་འབྲེལ་མེད་པ་ང་ཚོ་ཚོགས་པའི་བརྒྱུད་ནས་བཀའ་འདྲི་ཞུ་དུས་སྒང་ལ་ཡ་ལ་དེ་ནི་བརྙན་འཕྲིན་ལེན་འདུག་བྱས་ཡོད་རེད། ཁོང་གིས་དེ་བཀའ་སློབ་ཟབ་ཞིང་རྒྱས་པ་འདུག་སེ་གནང་སོང་། དེ་ཡིན་དུས་རྒྱ་ཆེའི་མང་ཚོགས་ལ་ཡ་ལ་ང་ཚོ་གི་ད་དེ་ཚོ་དེ་དཔེ་མཚོན་ཙམ་ཡིན། བྱས་ཙང་དེ་ནས་དེའི་ཐོག་ནས་མཁན་རིན་པོ་ཆེ་གིས་བཀའ་གནང་བའི་བརྒྱུད་རིམ་དེའི་ཐོག་ནས་ཨ་ནི་གྲྭ་ཚང་བློ་གསལ་གླིང་དོལ་རྒྱལ་དང་འདྲ་འབྲེལ་མེད་པ་དེ་གནད་དོན་གསལ་པོ་རྟོགས་ཐུབ་ཡ་ཆེད་དུ་ལ་ཡ་ལ་འདུག་སེ་ཚོགས་པ་ངོས་ནས་བཅར་འདྲི་ཞུས་ནས་འདུག་སེ་ཚང་མ་ལ་ཡ་བརྙན་འཕྲིན་དེ་ཕུལ་གྱི་ཡོད་ཟེར་ཞུ་ཡ་ཡིན། ད་ང་རང་ཚོ་ཨ་ནི་དཔལ་ལྡན་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་མཁན་པོ་ལས་སྡེ་ནས་བཟུང་སྟེ་དུས་ད་ལྟ་བར་དུ་ལ་ཡ་ལ་ཅིག་དོལ་རྒྱལ་བསྟེན་གསོལ་དེ། དོལ་རྒྱལ་བསྟེན་པ་དང་དེ་འདྲ་གི་ཅིག་གནས་ཚུལ་བྱུང་ཡོད་དམ་མེད་སྐོར་ལ་ཡ་ལ་བཅར་འདྲི་ཞུ་ཡ་ཡིན། དེ་སྐོར་ལ་བཀའ་ལན་ཅིག་གནང་རོགས་གནང་། ཡང་ང་ཁྱོད་ཀྱི་ཨ་ནི་དེ་རིང་དྲི་བ་དྲི་བ་དེ་ལ་ཨ་ནི་ལན་བསྡུས་བསྡུས་ཅིག་རྒྱག་གི་ཡིན། ཨ་ནི་ག་རེ་ཟེར་ན་ཨ་ནི་དཔེར་ན་འབྲས་སྤུངས་ཕྱག་བཏབ་ནས་ཨ་ནི་1416ནས་རེད་འདུག་ད་དེ་ནང་དེ་གི་རྗེས་ལ་ཨ་ནི་འབྲས་སྤུངས་བློ་གསལ་གླིང་ཆགས་ཡོད། ད་ལོ་600འཁོར་ཕལ་ཆེར་འཁོར་གི་ཡོད་རེད། ད་དེ་གི་རིང་དེ་ལ་ད་ལྟ་ཨ་ནི་ང་ཚོ་མཁན་མོ་ལེགས་ལྡན་དང་པོ་མཁན་པོ་མཁན་ཐོག་དང་པོ་དེ་མཁན་མོ་ལེགས་ལྡན་རེད་འདུག་བ། དེ་ནས་བཟུང་བ་ལ་ད་ཨ་ནི་ད་ལྟ་བར་དུ་ཨ་ནི་མཁན་མོ་ཨ་ནི་མཁན་ཐོག་81པ་རེད། ད་འགྲོ་སར་ད་ལྟ་བར་དུ། འོ་དེ་གི་རིང་ལ་ཨ་ནི་གྲྭ་ཚང་བློ་གསལ་གླིང་ལ་ཨ་ནི་བའི་དོལ་རྒྱལ་ཟེར་མཁན་དེ་ཨ་ནི་ཁྱོན་ནས་སྒྲ་གྲགས་ས་ཡོད་མ་རེད། ཨ་ནི་ངོས་ཁང་ནང་ཡོད་མ་རེད། ཨ་ནི་ཚོགས་ཡུལ་ནི་ད་ཨ་ནི་ཕར་ཚད་བཞག་ངོས་ཁང་དེ་ཚོ་ནང་བའི་ཨ་ནི་ཁྲིམས་གཅོད་དང་བསྐང་གསོ་ཟེར་མཁན་དེ་ཚིག་གཅིག་ང་ཚོ་གནོད་ཡག་གི་ལུགས་སྲོལ་ཡོད་མ་རེད། དེ་ང་ཚོ་ད་ནང་མི་འདུག་པས་ན་ཁྱོན་ནས་ད་ཡོད་མ་རེད། ད་མེད་ས་དུས་དེ་ཡོད་མ་རེད། དེ་མ་ཟད་པའི་གྲྭ་ཚང་གིས་མ་བསྟེན་པ་མ་ཟད། ཁང་ཚན་སོ་སོ་གི་ལ་ཡང་ཨ་ནི་དེ་ལ་ཨ་ནི་ཁྱོན་ནས་ཁང་ཚན་25ཡོད་རེད། གྲྭ་ཚང་གི་ཁོངས་དེ་ལ། འོ་དེ་ལ་བས་ཕྱིན་ན་བས་ལྟས་ངན་གཅིག་ཀྱང་ཡོད་མ་རེད། ད་ཁང་ཚན་རང་གི་ཨ་ནི་ལྟས་ངན་གཅིག་ཀྱང་ཡོད་མ་རེད། སྤྱིར་བཏང་དྲི་ཟ་འབྲས་སྤུངས་ཨ་ནི་ཚང་མ་ལ་ཨ་ནི་ལྷ་དེ་ཨ་ནི་གནས་ཆུང་ཆོས་སྐྱོང་རེད། གནས་ཆུང་ཆོས་སྐྱོང་ཡིན་དུས་ལ་གནས་ཆུང་ཆོས་སྐྱོང་བསྟེན་ན་ཨ་ནི་ཕ་གིའི་ལྷ་ཟུར་ཟུར་བསྟེན་ན་ཨ་ནི་བསྟེན་ཡོང་དཀའ་ངལ་ཡོང་གི་ཡོད་རེད། བསྟེན་གི་ཡོད་མ་རེད། བསྟེན་ལ་ལུགས་སྲོལ་ཡོད་མ་རེད། ང་ཚོ་འབྲས་སྤུངས་པས་ཨ་ནི་འབྲས་སྤུངས་ག་རེ་ཟེར་དགོས་རེད། གནས་ཆུང་གཙོ་བོ་བྱེད་གི་རེད། ང་ཚོ་ལྷ་ཟུར་ཟུར་ཕྱིན་ན་བསྟེན་གི་མ་རེད། ད་དེ་ནང་བཞིན་གྲྭ་ཚང་གི་ཨ་ནི་སྲུང་མ་གཙོ་བོ་ན་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ཨ་ནི་མགོན་པོ་ཞལ་བཞི་རེད། མགོན་པོ་ཞལ་བཞི་སྔོན་མ་ནས་བས་ད་ནི་ཨ་ནི་གྲྭ་ཚང་ཕལ་ཆེར་ཨ་ནི་བས་ཆགས་ཐོག་ནས་བཟུང་བ་ལ་དེ་སྔོན་མ་སྔོན་མ་ཅིག་ནས་བྱུང་ཤག་ད་ངས་དེ་བྱུང་རོགས་དེ་ད་ནི་ཨ་ནི་སིལ་བུ་ཅིག་རང་ཆད་ཡ་མི་འདུག་མ་གཏོགས་ཨ་ནི་བྱུང་ཤག་དེ་ནས་བཟུང་བ་ལ་ཨ་ནི་མགོན་པོ་ཞལ་བཞི་བསྟེན་གི་རེད། གྲྭ་ཚང་གི་གཙོ་བོ་སྲུང་མ་གཙོ་བོ་ན་དེ་ལྷ་ཟུར་ཟུར་གཅིག་ལ་ཡོད་མ་རེད། ཨ་ལས་དུས་རྒྱུན་དུ་ཕར་བཞག་ཟུར་ཟུར་ལ་ཞེ་དྲག་མང་པོ་གཅིག་གིས་བསྟེན་གྱི་ཡོད་མ་རེད། ད་ནང་མ་གཏོགས་ཨ་ནི་གཙང་མ་གཙང་རྐྱང་རེད། ད་2008་ནས་བཟུང་བ་ལ་ཨ་ནི་ད་ནང་ཨ་ནི་ང་ཚོ་པས་ཨ་ནི་ག་རེ་ཟེར་དགོས་རེད། ད་སྤྱིར་བཏང་གི་དང་འབྲེལ་བ་ཡོད་མ་རེད། སྤྱིར་བཏང་གི་དུས་ཆེན་དང་ཁྱེད་ནས་གྲྭ་ཚང་བློ་གསལ་ནས་ད་བར་དུ་པས་དངོས་གནས་དྲང་གནས་ཀྱི་མེད་ཐག་ཆོད་རེད་པས་རྩིས་བཤེར་མང་པོ་བྱས་ཚར་རེད། ད་ཡང་རྒྱུ་དེ་ནས་བྱས་ཙང་ཁོ་རང་ཚོ་གིས་ང་ལ་དྲི་བ་དྲི་བ་ཡིན་ཟེར་ནས་ངས་ག་ཨ་ནི་པས། ཡི་དམ་རྣམ་གསུམ་ཨ་ནི་ཆོས་སྐྱོང་རྣམ་གཉིས་ཟེར་བྱས་བྱས། སྲུང་མ་མགོན་པོ་ཆོས་རྒྱལ་ནང་གི་སྲུང་མ་དེ་ག་རེ་ཟེར་ན་དམ་ཅན་ག་བ་ནག་པོ་རེད། དམ་ཅན་རྡོ་རྗེ་ལེགས་པ། དེ་མ་གཏོགས་གཅིག་གི་གཞན་གང་ཡང་འབྲེལ་བ་ནམ་ཡང་དེ་འདྲ་བྱེད་ཡག་གི་ལོ་རྒྱུས་ཁོ་རང་ནས་ཅི་ཡང་བྱུང་ཡོད་མ་རེད། ད་སྒེར་སོ་སོ་ནས་ན་དེ་འདྲ་བྱུང་ཡོད་སྲིད་པ་རེད། མ་སྲིད་པ་རེད། དེ་འདྲ་རེད་མ་གཏོགས་གཅིག་གི་རྒྱུད་པ་གྲྭ་ཚང་ནང་ལ་ད་དོལ་རྒྱལ་དང་འབྲེལ་བ་རྩ་བ་ཉིད་ནས་གང་གོ་ཅི་དེ་འདྲ་གི་ད་དྲི་ཙམ་འགྲོ་ཡ་ཡོད་མ་རེད། གཙང་མ་གཙང་རྐྱང་རེད་མ་གཏོགས་གཅིག་གི་སྔོན་ཆད་རྗེ་བཙུན་ཤེས་རབ་བཟང་ལ་ཕྱག་བཏབ་པ་ནས་བཟུང་སྟེ་ནམ་ཡང་འབྲེལ་བ་སུ་གཅིག་དང་འབྲེལ་བ་བྱུང་ཡོད་མ་རེད། གྲྭ་ཚང་རང་ནས་བྱེད་ཡ་དེ་ཅི་ཡང་བྱུང་ཡོད་མ་རེད། སྒེར་སོ་སོ་ནས་ད་ཧ་གོ་གི་མ་རེད་པ། དེ་འདྲ་ཡོད་སྲིད་པ་རེད་མ་གཏོགས་གཅིག་གྲྭ་ཚང་རང་ནས་དེ་འདྲ་བྱུང་མེད་པ་དེ་ངས་ཚང་མ་ཐག་བཅད་ནས་ལབ་ཐུབ་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་མཁན་རིན་པོ་ཆེ་ད་ཅིག་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མགོན་ཁང་རེད། ཨ་ནི་ཅིག་གྲྭ་མང་གི་ཚོགས་ཡོང་དུ་དེ་འདྲ་ལ་སོགས་པ་ནང་ལ་ཡ་ལ་ཅིག་དོལ་རྒྱལ་གི་ཅིག་དེ་འདྲ་གི་པའི་ཚིག་གཅིག་ཡང་དེ་ནི་འདོན་ཡ་གི་དེ་འདྲའི་རྩ་བ་ཉིད་ནས་གནས་ཚུལ་བྱུང་མེད་པ་དེ་ད་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ་ལ། དེ་ཆགས་པ་གསལ་པོ་གསལ་རྐྱང་རེད། དེ་དོལ་རྒྱལ་ད་གས་གས་དེ་འདྲའི་དྲན་བརྗོད་དེ་དག་ཀྱང་ཆགས་དེ་འདྲའི་དུ་པ་པར་དེ་འདྲའི་ད་གས་གས་གས་གོ་རྒྱུ་ཚོར་རྒྱུ་བྱུང་ཡོད་མ་རེད། ལགས་སོ། རྒྱུད་པ་གྲྭ་ཚང་སྤྱི་བཏང་ནས་རྒྱུད་པ་གྲྭ་ཚང་དེ་དགོན་པ་གཞན་དག་དང་མ་འདྲ་རྒྱུད་པ་གྲྭ་ཚང་དེ་ཁྲིམས་ཀྱི་ཐོག་ལ་ཞེ་པོ་ཅིག་ཁྲིམས་ནན་པོ་སྲུང་དགོས་མཁན་ཅིག་རེད། དེའི་མགོ་དང་ཨ་ནི་མཁན་པོ་བླ་མ་གཉིས་ཀྱིས་བྱེད་དགོས་དུས་ཙམ་པ་ནི། རྒྱུད་པ་གྲྭ་ཚང་ནང་ལ་སྤྱི་བཏང་ནས་གང་བྱུང་མང་བྱུང་གཞུང་གིས་བྱས་མ་ཆོག་པ་དེ་འདྲའི་ཁོ་ར་དཔེ་མི་སྲིད་པའི་ད་ཕྱི་གཙང་ནང་གཙང་རེད་པ་དེ་འདྲ་རེད་བསྡད་ཡོད་རེད་པ། དེ་ཡིན་དུས་ཙམ་པ་ནི་རྒྱུད་པ་གྲྭ་ཚང་ནང་ལ་དུས་རྒྱལ་གྱི་ད་འདི་ཡང་དུ་བ་གསོལ་མཆོད་བྱེད་ཡག་གི་འདོན་པ་འདོན་ཡག་ར་བ་པར་བཀྲམ་ཡག་ར་དྲི་ཙམ་འགྲོ་ཡག།